སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལི་ཐུ་ཨེ་ནི་ཡར་རང་བཙན་ཐོབ་སྟེ་ལོ་ངོ་100་འཁོར་བར་འཚམས་འདྲི་གནང་འདུག། ཨ་མི་རི་ཀ་དང་བྱང་ཀོ་རི་ཡའི་དབུ་ཁྲིད་ཀྱིས་གྲོས་མོལ་གྱི་ལམ་ནས་རྩོད་རྙོག་སེལ་ཐབས་གནང་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལེགས་གསོལ་འཚམས་འཕྲིན་བསྩལ་བ། སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་དབུ་ཁྲིད་པའི་བོད་པའི་སྐུ་ཚབ་ནས་ཁེ་ན་ཌའི་གྲོས་ཚོགས་ནང་བོད་དོན་ཞུ་གཏུག་གནང་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2145་བོད་ཟླ་ལྔ་པའི་ཚེས་1་དང་ཕྱི་ལོ་2018་ཟླ་བ་དྲུག་པའི་ཚེས་14་གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་ཕྱི་ཟླ་དྲུག་པའི་ཚེས་13་ཉིན་ཡུ་རོབ་སྦལ་ཏིག་མངའ་ཁུལ་ལི་ཐུ་ནི་ཡའི་ཡུལ་གྲུར་རང་བཙན་ཐོབ་སྟེ་ལོ་ངོ་100་འཁོར་བའི་དུས་ཚིགས་ལ་དགའ་སྤོབས་ལྡན་པའི་ཐོག་ནས་རང་དབང་ལ་ལོངས་སུ་སྤྱོད་དགོས་པ་བཀའ་གནང་བ་དང་། བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་བསྩལ་གནང་མཛད་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་དྲུག་པའི་ཚེས་12་ཉིན་ཡུལ་དེའི་རྒྱལ་ས་ཝིལ་ནིས་རུ་ཞབས་སོར་འཁོད་གནང་མཛད་ཡོད་པ་རེད། ཕྱི་ཚེས་13་སྔ་དྲོ་གསར་འགོད་ལྷན་ཚོགས་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་21་པ་འདི་བྱམས་བརྩེའི་དུས་རབས་ཤིག་ཡིན་དགོས་པ་ལས། གོ་མཚོན་གྱི་དུས་རབས་དང་དམག་དཔུང་ནུས་ཤུགས་འགྲན་བསྡུར་གྱི་དུས་རབས་ཤིག་ཆགས་རྒྱུ་མེད་པ་བཀའ་གནང་ཞིང་། ཡུལ་གྲུ་ཆུང་ཆུང་གང་འདྲ་ཞིག་ཡིན་ཡང་འགྲོ་བ་མིའི་བདེ་དོན་སླད་བྱམས་བརྩེ་གོང་འཕེལ་གཏོང་རྒྱུར་ལེགས་སྐྱེས་འབུལ་ཐུབ་རྒྱུ་ཡིན་པ་བཀའ་གནང་འདུག། ལི་ཐུ་ནི་ཡའི་ཡུལ་གྲུར་རང་བཙན་ཐོབ་སྟེ་ལོ་ངོ་100་འཁོར་བའི་དུས་ཚིགས་དང་བསྟུན། རྒྱལ་ས་ཝིལ་ནིས་ནང་ཡོད་པའི་བོད་ཀྱི་ཐང་ཆེན་ཞེས་པ་ཞིག་ཡོད་པ་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དྲན་རྟེན་ཤིང་སྣ་ཞིག་འདེབས་འཛུགས་ཀྱང་གནང་འདུག། ཡང་ཕྱི་ཚེས་13་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཝིལ་ནིས་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་དུ་ཤེས་ཡོན་གྱི་རིན་ཐང་ཅེས་པའི་བརྗོད་གཞིའི་སྒོ་ནས་བཀའ་སློབ་གསུང་བཤད་མཛད་པ་དང། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་བྱམས་བརྩེ་གོང་འཕེལ་གཏོང་ཐབས་བྱ་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། Almost, I think, 1,000 different species of mammal on this planet. I think we human being become most troublemaker. འཛམ་གླིང་འདིའི་སྟེང་དུད་འགྲོ་སེམས་ཅན་ཇི་སྙེད་ཅིག་ཡོད་པའི་ནང་ནས་རྙོག་དྲ་ཆེ་ཤོས་བཟོ་མཁན་ནི་ང་ཚོ་འགྲོ་བ་མི་རྣམས་ཡིན་པ་བཀའ་གནང་བ་དང་། སྔོན་གྱི་དུས་སུ་ལི་ཐུ་ནི་ཡ་ལྟ་བུ་ལུང་པ་ཆུང་ཆུང་ཞིག་གིས་སོ་སོའི་ལུང་པའི་ནང་རྙོག་དྲ་ཕྲན་བུ་བཟོ་བའི་གནས་ཚུལ་བྱུང་བ་དེ་ཤུགས་རྐྱེན་དེ་ཙམ་ཡོང་གི་མེད་ན་ཡང་། ད་ལྟའི་འཛམ་གླིང་གི་ཕན་ཚུན་གཅིག་ལ་གཅིག་བརྟེན་གྱི་གནས་བབ་འདིའི་འོག་གོ་ལའི་འགན་ཁུར་ནི་ངེས་པར་དུ་དགོས་པ་ཞིག་ཡིན། དེ་ཡང་འགྲོ་བ་མི་ཐེར་འབུམ་7་ཙམ་ཡོད་པ་དེ་དག་ཕུང་པོ་དང་ཚོར་མྱོང་། བསམ་པ་བཅས་ཀྱི་སྒོ་ནས་གཅིག་མཚུངས་ཡིན་པ་གཞི་རྩ་འདིའི་ཐོག་ནས་འཛམ་གླིང་སྤྱི་ཕན་གྱི་འགན་ཁུར་གྱི་བསམ་བློ་དགོས་ཤིང་། ང་ཚོ་ཚང་མ་འདོད་པ་བདེ་བ་དང་མི་འདོད་པ་སྡུག་བསྔལ་ཡིན་པ་གཅིག་མཚུངས་ཡིན་པར་མ་ཟད། བདེ་བ་སྤྲོད་པའི་རང་དབང་ཡོད་པ་ཡང་གཅིག་མཚུངས་ཡིན་ན་ཡང་། ང་ཚོས་མུ་མཐུད་རྙོག་དྲ་མང་དག་ཞིག་བཟོ་བཞིན་ཡོད་པ་རེད་ཅེས་བཀའ་གནང་འདུག། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕུགས་ཀྱི་རླབས་ཆེན་གྱི་དགོངས་གཞི་ནི། འགྲོ་བ་མིའི་རིན་ཐང་བྱམས་བརྩེ་གོང་འཕེལ་གཏོང་ཐབས་དང་། ཆོས་ལུགས་མཐུན་སྒྲིལ་གོང་འཕེལ། བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་ཀྱི་མཛད་དོན་སོགས་ངོ་སྤྲོད་གནང་ཞིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལི་ཐུ་ཨེ་ནི་ཡ་དང་བོད་མིའི་དབར་གྱི་ཐུན་མོང་གི་མངོན་འདོད་གཅིག་མཚུངས་ཡོད་པ་གསལ་བཤད་གནང་བ་དང་སྦྲགས། བོད་ཀྱི་ཁོར་ཡུག་སྲུང་སྐྱོབ་དང་བདག་གཅེས་བྱ་དགོས་པའི་གནད་འགག་ངོ་སྤྲོད་གནང་ཡོད་པ་རེད། My main sort of concern regarding Tibet is ecology inside Tibet. Tibet, people usually described as a sort of roof of the world. ངར་བོད་དང་འབྲེལ་བའི་གནད་དོན་ཐད་སེམས་འཚབ་ཆེ་ཤོས་ནི་བོད་ཀྱི་ཁོར་ཡུག་དེ་ཡིན། བོད་ནི་ཡོངས་གྲགས་སུ་འཛམ་གླིང་གི་ཡང་ཐོག་ཞེས་འབོད་སྲོལ་ཡོད་ལ། ངའི་ངོ་ཤེས་རྒྱ་མིའི་ཁོར་ཡུག་ཚན་རིག་པ་ཞིག་གིས་བོད་ཀྱི་ས་མཐོའི་འཁྱགས་རོམ་བཞུར་ཚད་ཀྱི་ཤུགས་རྐྱེན་ནི་འཛམ་གླིང་ལྷོ་སྣེ་དང་བྱང་སྣེ་ལས་བྱུང་བའི་ཤུགས་རྐྱེན་དང་ཧ་ལམ་གཅིག་མཚུངས་ཡོད་པ་ཤེས་རྟོགས་བྱུང་སྟེ། ཚན་རིག་པ་དེས་བོད་ཀྱི་ས་མཐོ་ནི་འཛམ་གླིང་གི་སྣེ་གསུམ་པར་ངོས་འཛིན་བྱེད་བཞིན་ཡོད་པ་རེད་ཅེས་བཀའ་གནང་འདུག། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མང་ཚོགས་ནས་བོད་ཀྱི་ད་ལྟའི་གནས་བབ་སྐོར་བཀའ་འདྲི་ཞུས་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། Inside Tibet, I think a lot of damage about, you see, Tibetan culture. རྒྱ་ནག་གཞུང་གིས་བོད་ནང་གཏོར་བཤིག་ཧ་ལས་པའི་ཆེན་པོ་བཏང་ཡོད་པར་མ་ཟད། ད་ཆ་བོད་མིའི་སྐད་ཡིག་བེད་སྤྱོད་བྱ་རྒྱུར་དམ་དྲག་སྟངས་འཛིན་བྱེད་བཞིན་པ་དེ་ནི་མིག་རྒྱང་ཐུང་ཐུང་གི་བྱ་སྤྱོད་ཅིག་ཡིན་པ་བཀའ་གནང་བ་དང་། ཕར་ཕྱོགས་ནས་ཇི་ཙམ་གྱིས་དམ་དྲག་བྱས་པ་དེ་ཙམ་གྱིས་བོད་མིའི་ངོས་ནས་འགོག་རྒོལ་དང་མི་འདོད་པ་ཤུགས་ཆེ་རུ་འགྲོ་རྒྱུ་ནི་ཆོས་ཉིད་ཡིན་པ་གསུངས་འདུག་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་ངོས་ནས་རང་བཙན་དང་ཁ་བྲལ་མི་རྩོད་པར། རྒྱ་ནག་གི་རྩ་ཁྲིམས་ནང་གསལ་བའི་མི་རིགས་རང་སྐྱོང་གི་ཐོབ་ཐང་ལྡན་པའི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་རྩོད་བཞིན་ཡོད་པ་གསལ་བཤད་གནང་ཡོད་པ་རེད། ཕྱི་ཚེས་14་ཉིན་ལི་ཐུ་ཨེ་ནི་ཡའི་ནང་ཡོད་པའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་དང་གྲོས་ཚོགས་ཀྱི་འཐུས་མི་ལ་སོགས་པ་ཆབ་སྲིད་ཀྱི་མི་སྣ་ཁག་དང་མཇལ་འཕྲད་གནང་ཞིང་། མང་ཚོགས་ལ་བདེ་སྐྱིད་ཀྱི་ཐབས་ལམ་ཞེས་པའི་བརྗོད་གཞིའི་སྒོ་ནས་བཀའ་སློབ་གསུང་བཤད་སྩལ་གནང་མཛད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཚེས་15་ཉིན་ལ་ཐི་ཝའི་ཡུལ་གྲུར་ཆིབས་བསྒྱུར་ཞབས་སོར་འཁོད་གནང་མཛད་རྒྱུ་ཡིན་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་དང་འབྲེལ་བའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཡུ་རོབ་ཀྱི་གསར་འགོད་པ་ཚེ་དབང་ནོར་བུ་ལགས་དང་སི་ཀའེ་པི་དྲ་ལམ་ཐོག་ལི་ཐུ་ཨེ་ནི་ཡའི་རྒྱལ་ས་ཝིལ་ནུས་ནས་བཀའ་མོལ་ཞུ་གི་ཡིན། ཚེ་དབང་ནོར་བུ་ལགས། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཚེས་12ཉིན་ཀ་ལི་ཐུ་ཨེ་ནི་ཡའི་རྒྱལ་ས་ཝིལ་ནུས་ལ་ཡ་ཞབས་སོར་འཁོད། ཚེས་པ་13ཉིན་ཀ་མཛད་འཆར་མང་པོ་ཞིག་བསྐྱངས་ཤག་འདིའི་ནང་ནས་ད་ལྟ་མཛད་འཆར་གཅིག་འདི་ད་ལྟ་ལི་ཐུ་ཨེ་ནི་ཡའི་ལུང་པ་རང་ལ་ཡ་རང་བཙན་ཐོབ་བྱས་ད་ལོ་ལོ་100འདུག་འཁོར་ཡོད་ས་རེད། འདིའི་དུས་ཚིགས་དང་བསྟུན་ནས་ཕ་གིའི་གྲོང་ཁྱེར་འདིའི་ནང་ལོགས་ལ་ཡ་བོད་ཀྱི་ཐང་ཆེན་ཟེར་མ་རེད། Tibet Square ཟེར་ཡ་ཞིག་འདུག་དེ་སྐྱབས་མགོན་རིན་པོ་ཆེ་གིས་ཤིང་སྣ་འདེབས་འཛུགས་གནང་པའི་ཡང་མཛད་སྒོ་དེ་འདྲ་ཅིག་གནང་ཤག་ད་དམིགས་བསལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་འདྲེན་ཞུས་རྗེས་དེ་དུས་ཁྱེད་རང་ག་རེ་གཟིགས་ཡོད་ན་ཕ་གིར། ད་ལྟ་དེ་རྒྱལ་བ་རིན་པོ་ཆེ་ཕ་གིར་ད་ལྟ་བོད་ཀྱི་ཐང་ཆེན་ལ་ཆིབས་བསྒྱུར་གནང་ཡ་དེ་ཨ་ནི་ཚེས་13གྱི་ཨ་ནི་མཛད་འཆར་ལེའུ་གསུམ་པ་དེ་རེད། ཨ་ནི་ཕ་གིར་དང་པོ་སྔ་དྲོ་གསར་འགོད་ལྷན་ཚོགས་གནང་། དེའི་རྗེས་ལ་ཨ་ནི་གཙུག་ལག་སློབ་གྲྭ་ལ་ཨ་ནི་ཕ་གིར་ཤེས་ཡོན་སློབ་གསོའི་ནང་ལ་ཨ་ནི་འགྲོ་བ་མིའི་གི་ཨ་ནི་རིན་ཐང་སྐོར་ལ་གསུང་བཤད་གནང་བའི་རྗེས་ལ་ཨ་ནི་ཕ་གིར་ད་ལྟ་བོད་ཀྱི་ཐང་ག་དེ་ལ་ཕེབས་སོང་། དེ་ཐང་ག་དེ་ཡོད་ས་དེ་ད་ལྟ་ཝིལ་ནུས་གྲོང་ཁྱེར་གྱི་རྫོང་ཁག་ཨུ་ཆུ་པི་ཟེར་བྱས་ནས་ཁོང་ཚོས་ཁོ་རང་ཚོ་གི་དེ་ཕ་གིར་རི་པབ་ལིག་ཡིན་ཟེར་བྱས་ནས་ཨ་ནི་སྤྱི་མཐུན་རྒྱལ་ཁབ་ཡིན་ཟེར་བྱས་ནས་ཁོ་རང་ཚོ་དེ་ན་ཡང་ཁོ་རང་ཚོ་དམིགས་བསལ་གྱི་ཅིག་རྒྱལ་ཁབ་ག་སོགས་ཅིག་ལུང་པ་དེའི་ནང་ལ་ཅིག་ཐུན་མོང་མ་ཡིན་ལུགས་སྲོལ་ཅིག་ཡོད་རེད། ཨ་ནི་དེ་ལ་རྒྱལ་བ་རིན་པོ་ཆེ་ལ་དཔེར་ན་དེ་ལུང་པ་དེའི་གི་ཨོ་ནོ་རི་སི་ཊི་ཛན་ཟེར་ས་ནས་ཨ་ནི་ཅིག་ཆེ་མཐོང་གི་ཨ་ནི་ཡུལ་མིའི་གནས་བབ་ཅིག་འདུག་ཕུལ། ཨ་ནི་དེ་ལ་2011གི་ལོ་ལ་ཨ་ནི་ཕ་གིར་ད་ལྟ་བོད་ཀྱི་ཐང་ག་ཐང་ཆེན་དེ་རྒྱབ་ཡག་འགོ་བཙུགས་ནས་2013ལ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་དུས་ཙ་ནས་ཕ་གིར་ད་དཀྱིལ་འཁོར་ཞུ་དགོས་རེད་པ། མཎྜལ་དེ་དེ་འདྲ་ཅིག་བཞེངས་པ་དེ་ལ་རབ་གནས་ཅིག་གནང་ཤག་ཨ་ནི་2017གྱི་ལོ་ལ་ཨ་ནི་གྲོང་སྡེ་སྤྱི་ཁྱབ་ཆེན་མོ་རང་གིས་འདི་ཕ་གིར་ག་སོགས་ཅིག་ད་དབུ་འབྱེད་ཀྱི་མཛད་སྒོ་གནང་། ད་ད་རེས་2018ལོ་ལ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་བསྐྱངས་ཡག་དེ་ད་གནད་དོན་གཙོ་བོ་གཅིག་ད་ལི་ཐུ་ཨེ་ནི་ཡ་རྒྱལ་ཁབ་དེ་རང་བཙན་བྱུང་ནས་ད་ལོ་100ཧྲིལ་པོ་འཁོར་བའི་གི་ད་ལོ་དེ་སྟབས་བསྟུན་ནས་ཨ་ནི་ཅིག་ལི་ཐུ་ཨེ་ནི་ཡ་རྒྱལ་ཁབ་ལི་ཐུ་ཨེ་ནི་ཡ་རྒྱལ་ཁབ་དང་མི་མང་ལ་ཨ་ནི་དགའ་བསུའི་གི་ཨ་ནི་ག་སོ་རེད་ད། དགའ་བསུ་གནང་ཡག་དང་སྟབས་བསྟུན་ནས་ཨ་ནི་རེ་ཆིབས་བསྒྱུར་དུ་གྲ་སྒྲིག་བྱ་རྒྱུ་དེ་རེད་ཤག་ཚེས་13གྱི་ཉིན་གུང་ལ་རྒྱལ་བ་རིན་པོ་ཆེ་ཕ་གིར་ད་ནི་བོད་ཀྱི་ཐང་ག་ལ་འདུག་ཆིབས་བསྒྱུར་གནང་དུས་ཙ་ནས་རྒྱལ་བ་རིན་པོ་ཆེ་གིས་གསུང་བཤད་ག་རེ་གནང་སོང་ཟེར་ན་ཨ་ནི་ཕ་གིར་ལྷན་རྒྱས་ཚོ་ཚང་མས་ཀྱི་ཨ་ནི་བོད་ཀྱི་རིག་གཞུང་ལ་ཞེ་དྲག་གི་དོ་སྣང་གནང་པ་འདི་གལ་ཆེན་པོ་ཞིག་རེད། ཨ་ནི་བོད་ཀྱི་རིག་གཞུང་འདིའི་གི་ཨ་ནི་ཡང་འཛམ་གླིང་ལ་ང་ཚོའི་བོད་ཀྱི་ཅིག་ད་བྱ་དགའ་ཟེར་ནའི་རེད། རྔན་པའི་བདག་གི་བོད་ཀྱི་ལེགས་སྐྱེས་ཕན་ཐོགས་ཆེན་པོ་རིན་ཐང་ཆེན་པོ་ཡོད་པའི་གི་སྐོར་ལ་གསུང་བཤད་ཅིག་གནང་ནས་ཨ་ནི་དེ་གྲུབ་པའི་རྗེས་ལ་ལམ་སང་ཕ་གིར་ད་ལྟ་ཐང་ཆེན་གྱི་འཁྲིས་དེ་ལ་ད་ལྟ་རྩི་ཤིང་གསར་པ་ཅིག་བཏབ་གནང་གི་འདུག་ཨ་ནི་འདི་ཕ་གིར་བཏབ་པའི་གི་ཨ་ནི་ཕ་གིར་ད་སོ་ད་གཞུང་འབྲེལ་གྱི་ཕ་གིར་མཛད་འཆར་དེ་གནང་བའི་རྗེས་ལ་ཨ་ནི་དེ་ནས་ཕ་གིར་ད་ནི་ད་ཨུ་ཆུ་པི་གི་ཁོང་ཚོའི་ད་མགྲོན་ཁང་སོགས་ལ་ཟ་ཁང་རེད། ཟ་ཁང་འདིའི་གི་མདུན་ལ་ཆུ་ཆུང་ཆུང་ཅིག་ཡོད་རེད། དེའི་གི་ཆུའི་གི་ད་རྩིག་པའི་གི་སྒང་ལ་ཨ་ནི་བོད་ཀྱི་པར་རིས་ཆེན་པོ་10། དེ་པར་རྒྱག་མཁན་དེ་སྔོན་མ་དེ་ནི་ལི་ཐུ་ཨེ་ནི་གི་ཨ་ནི་རྩོམ་རིག་པ་མཁས་མ་ཨ་ཅག་ཅིག་གིས་1998ལ་བོད་ལ་ཕྱིན་ནས་ཨ་ནི་དེ་དུས་བརྒྱབ་བཞག་པའི་པར་རེད། ཨ་ནི་དེ་རྒྱལ་བ་རིན་པོ་ཆེ་ཕ་གིར་གཟིགས། ཨ་ནི་མི་མང་ཕ་གིར་ད་ཕལ་ཆེར་བོད་ཀྱི་དར་ཆ་འཕྱར་མཁན་ཁ་བཏགས་འཁྱེར་བ་དང་འདྲ་མང་པོ་ཞེ་པོ་ཅིག་གིས་ཨ་ནི་ཕ་གིར་ཡོད་ས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་པར་དེ་ཚོ་གཟིགས་ནས་ཨ་ནི་འགྲེལ་བཤད་དེ་ཚོ་བསྐྱོན་སོང་། དེའི་ནང་ནས་པོ་ཏ་ལ་པར་ཡག་པོ་ཞིག་དེ་ལ་རྒྱལ་བ་རིན་པོ་ཆེ་གིས་དུས་ཚོད་གནང་། དེ་ཚང་ལ་ཁྱེད་རང་གི་གཟིགས་ཚུལ་གཅིག་ནང་ལ་ད་དཔེར་ན་ད་ལྟ་བོད་ཀྱི་ཐང་ཆེན་ཟེར་ཡ་འདི་ལུང་པ་མང་པོ་ནང་ལ་ཡ་ཨ་ནི་ལ་ཅིག་བོད་ཀྱི་མིང་ཡག་པོ་མ་ཤེས་མཁན་དེ་འདྲ་ཡོད་རེད། ཡིན་པ་ཡིན་ནའི་ལི་ཐུ་ནི་ཡ་ཟེར་ཡ་བཱལ་ཊིག་མཚོ་ཁུག་གི་ཡུལ་གྲུ་ཆུང་ཆུང་འདི་འདྲ་ཅིག་གི་ནང་ལོགས་ལ་ཡ་བོད་ཀྱི་ཐང་ཆེན་ཟེར་བྱས་བྱས་མི་གྲོང་ཁྱེར་ད་ལུང་པ་འདིའི་རྒྱལ་ས་དང་ཉེ་འགྲམ་གྱི་ས་གནས་ཅིག་ལ་འདི་འདྲ་ཡོད་པ་འདི་ཁོ་ཡང་ཐུན་མོང་མ་ཡིན་པའི་འབྲེལ་བ་ཅིག་ཡོད་ཀྱི་རེད། ཅིག་གི་མང་ཚོགས་ཀྱིས་བོད་པར་དགའ་པོ་བྱས་པའི་རྟགས་མཚན་ཅིག་མཚོན་གྱི་ཡོད་ཀྱི་རེད། ག་རེ་བྱས་ནས་དགའ་པོ་བྱེད་ཀྱི་ཡོད་ན། དགའ་པོ་བྱེད་ཡག་རྒྱུ་མཚན་མང་པོ་ཞིག་རག་ཡོད་རེད། གཅིག་ནས་ལི་ཐུ་ཨེ་ནི་རྒྱལ་ཁབ་ཆུང་ཆུང་རེད། ཨ་ནི་གཅིག་ད་དཔེར་ན་ལི་ཐུ་ཨེ་ནི་གི་ཤར་ལ་ར་ཤི་ཡ་ཡོད་རེད། ཨ་ནི་ཕ་གི་ནུབ་བྱང་ནུབ་ལོགས་ལ་ཨ་ནི་པོ་ལན་དང་འཇར་མ་ནི་ཡོད་རེད། འདིའི་བར་དུ་ལ་ཁོང་ཚོ་རྒྱལ་ཁབ་ཆུང་ཆུང་དེ་ཚོ་ཕར་ཚུར་ལ་ཅིག་དཀའ་ངལ་ཞེ་དྲག་མྱོང་པ་ཡིན་དུས་ཙང་ནས་ད་བོད་དེ་དང་གནས་ཚུལ་འདྲ་པོ་ཞེ་པོ་ཅིག་ཆགས་ནས་སྤྱིར་བཏང་ཡིན་ན་ས་ཆའི་ཐོག་དང་བྱས་པ་ཡིན་ན་ད་བོད་ཞེ་དྲག་ཆེ་གི་རེད་དེ། མི་འབོར་དང་གང་ཅིའི་ཐོག་ནས་བྱེད་དུས་ཙང་ནས་ བོད་འདི་རྒྱ་ནག་འོག་ལ་དཀའ་ངལ་འཕྲད་པ་ནང་བཞིན་ལི་ཐུ་ཨེ་ནི་ཡ་དེ་སྔོན་མ་ཨུ་རུ་སུ་དང་འཇར་མན་གྱི་འོག་ལ་དཀའ་ངལ་འཕྲད་ཡིན་དུས་ཙང་ནས་ད་སོ་ལི་ཌ་རི་ཊི་ཟེར་དུས་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་བོད་ཀྱི་གནས་ཚུལ་འདི་ལ་ཨ་ནི་རྒྱབ་སྐྱོར་བྱེད་ཡག་ཅིག་ཡོང་གི་འདུག་ཨ་ནི་གཉིས་ནས་ལི་ཐུ་ཨེ་ནི་ཡ་གི་ད་1990ཐམ་པའི་ལོ་ལ་ཨུ་རུ་སུའི་གི་ད་སྲིད་གཞུང་དེ་གཏོར་སྐྱོན་ལོག་པའི་རྗེས་ལ་ཨ་ནི་རང་བཙན་ཐོབ་པའི་སྐབས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་གི་ཆོས་ཕྱོགས་དང་སྲིད་ཕྱོགས་ཀྱི་དབུ་ཁྲིད་དེ་ཨ་ནི་བརྡ་འཕྲིན་ཅིག་རང་བཙན་སླར་གསོ་བྱུང་བ་ལ་བརྡ་འཕྲིན་དང་པོ་བཏང་གནང་དུས་ཙང་ནས་དེ་ནས་བྱུང་ནས་ཨ་ནི་སྲིད་གཞུང་དང་ཡང་འབྲེལ་བ་ཤུགས་ཆེན་པོ་བྱུང་། ཚང་ནོར་ལགས་འདི་ད་ལྟ་འདི་གསུང་དུས་ཙམ་པ་ཡང་གཅིག་དེང་སང་བོད་ཀྱི་ཆོས་དང་རིག་གཞུང་འདི་ཚོའི་ཐོག་ལ་ཡང་དོ་སྣང་བྱེད་མཁན་ཆེན་པོ་ཡོད་པ་འདྲ། ཁྱེད་རང་གཟིགས་ཚུལ་ག་རེ་བྱུང་ཡོད་ན། དེ་བོད་ཀྱི་ཆོས་དང་རིག་གཞུང་སྐོར་རིག་གཞུང་སྐོར་དོ་སྣང་ཆེན་པོ་ཡོད་པ་དེ་ངས་སྔོན་མ་ནས་ཧ་གོ་གི་ཡོད། ང་ད་རེས་ལི་ཐུ་ཨེ་ནི་ཡ་སླེབས་པ་དེ་ཐེངས་གསུམ་པ་ཡིན། ང་རང་སྔོན་མ་སྒེར་ལ་ཐེངས་གཉིས་འགྲོ་མྱོང་། ཨ་ནི་ད་ཆོས་ཀྱི་ཐོག་ནས་དོ་སྣང་ཆེན་པོ་འདུག་ད་དེ་ཆོས་ཀྱི་ཐོག་ནས་དོ་སྣང་ནང་ཆོས་ལ་ལྷག་དོན་དུ་བོད་བརྒྱུད་ནང་བསྟན་ལ་དོ་སྣང་ཡོད་ཡ་དེ་ད་དེང་སང་གཞི་ནས་གསར་པ་ཆགས་པའི་རེད་ཤག་ད་སྔོན་མ་ཡིན་ན་ཨུ་རུ་སུ་གི་འོག་ལ་ཡོད་དུས་ཙང་ནས་ཨ་ནི་དམར་ཤོག་གི་འོག་ལ་ཨ་ནི་བོད་ཀྱི་ཆོས་དད་རང་མོས་ཁྱོན་ནས་མེད་དུས་ཙང་ནས་ཨ་ནི་ཁོང་ཚོ་ལ་རྒྱལ་ཁབ་ལ་རང་བཙན་འདུག་ཐོབ་ཡིན་དུས་ཙང་ནས་ད་ཅིག་ཆོས་ཡིན་ཚར་ཞུ་གི་དེ་ཡེ་ཤུ་ཡིན་ནའི་རེད། ཁ་ཆེ་ཡིན་ནའི་རེད། ནང་པ་ཡིན་ནའི་ཧིན་དུ་ཡིན་ནའི་ཚང་མ་ལ་ལམ་སང་ཅིག་དགའ་མོས་ཀྱི་ཐོག་ནས་མཆོང་འགྲོ་གི་འདུག་ཡིན་པ་རེད། ད་ཡིན་ནའི་ད་རང་བཙན་བོད་ཀྱི་སླར་གསོ་བྱུང་ནས་ད་ལོ་བོད་ཀྱི་ཆོས་བཅུ་ཕྲག་གཉིས་ལྷག་ཙམ་ཅིག་འགྲོ་གི་ཡོད་རེད། དེའི་རིང་ལ་རིམ་པས་ཀྱི་ཡང་བསམ་བློ་གསར་པ་ཅིག་བཏང་ནས་ད་དངོས་གནས་དྲང་གནས་བོད་ཀྱི་ད་ཚོད་ཆོས་ལ་ཡིན་པ་ཡིན་ཆོས་ཡིན་པ་ཙམ་གྱིས་བོད་ཀྱི་དད་པ་མ་བྱས་པ་བྱས་ཨ་ནི་དེ་ཁུངས་ལྡན་ཡིན་པའི་ཆོས་ལ་བྱས་དེའི་ནང་ནས་ད་ཅིག་བོད་བརྒྱུད་ནང་བསྟན་ཆ་བཞག་ན་བོད་ཀྱི་གཙོ་ཆེ་བ་དགེ་ལུགས་དང་བཀའ་བརྒྱུད་དག་ལ་ཨ་ནི་ས་སྐྱ་དང་རྙིང་མའི་གི་ཆོས་ཚོགས་དེ། ཚང་ནོར་ལགས་ད་ལྟ་འདི་གསུང་དུས་ཙམ་པ་འདི་ད་རེས་ཀྱི་ཆིབས་བསྒྱུར་འདིའི་སྒང་ལ་ད་ནམ་རྒྱུན་རྒྱ་གར་ཕྱི་ལོགས་ཀྱི་ཡུལ་གྲུ་ག་འདྲས་ཅིག་ལ་ཆིབས་བསྒྱུར་གནང་བ་ཡིན་ནའི་རྒྱ་ནག་གི་ཅིག་སྐྱོན་བརྗོད་ཀྱི་གཏམ་བཤད་བྱེད་ཡ་ལ་སོགས་པ་འདི་མང་པོ་བྱུང་། ད་ལྟ་བར་དུ་ངས་མཐོང་མ་སོང་། ཡིན་དུས་ཙམ་པ་ཅིག་གི་འདི་འདྲའི་སྐོར་ལ་གས་གོ་ཡ་འདུག་ཁྱེད་རང་གི་སེམས་པ་འདི་གས་བྱུང་ཡོད་ན། ཡང་དཔེར་ན་ས་གནས་ཀྱི་རྒྱ་ནག་གཞུང་ཚབ་ཁང་འདི་ཚོས་ཅིག་ལི་ཐུ་ཨེ་ནི་ཡའི་གཞུང་ལ་ཡ་ཅིག་གནོན་ཤུགས་སྤྲད་པའི་གནས་ཚུལ་དེ་འདྲ་གསན་ཡག་འདུག་མི་འདུག་ཨ་ནི་ད་ཅིག་གི་ཕ་གིའི་མི་མང་རང་གི་ཡང་ཅིག་བསམ་བློའི་འཁྱེར་སོ་ཐོག་ནས་རྒྱ་ནག་གི་གནོན་ཤུགས་འདི་ཚོ་ལ་ཡང་ཅིག་གི་ཞེ་དྲག་བརྩི་འཇོག་མ་བྱས་དེ་འདྲ་གི་རྣམ་པ་ཡོད་རེད། ག་འདྲ་རེད། ད་དེ་ཕལ་ཆེར་འདི་ལ་དབྱེ་བ་གཉིས་ཕྱེ་དགོས་ཀྱི་ཡོད་རེད་བསམ་གྱི་འདུག་གཅིག་མི་མང་དང་གྲོས་ཚོགས་ཀྱི་འཐུས་མི་དང་སྲིད་གཞུང་གི་ངོས་ནས་འདི་གཉིས་ལ་དབྱེ་བ་ཅིག་ཕྱེ་དགོས་ས་རེད། ད་རྒྱ་ནག་རང་གི་རྒྱ་ནག་གཞུང་གི་ངོས་ནས་འདི་བྱས་པ་ཡིན་ན། ཅིག་ད་ལྟ་ད་རེས་ཆིབས་བསྒྱུར་བསྐྱངས་པའི་རིང་ལ་གོང་ལ། ཅིག་ཐད་ཀར་ཕྱི་ཕྱོགས་ནས་བོད་ཀྱི་གནོན་ཤུགས་སྤྲད་པའི་གི་གནས་ཚུལ་ཅིག་གོ་ཡ་མི་འདུག་སྟེ། ཡིན་ནའི་ཁ་སང་ག་སོར་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་བའི་གི་ཉིན་མོ་དེ་ལ་དེ་བར་ཅིག་རླུང་འཕྲིན་དང་བརྙན་འཕྲིན་ནང་ལ་གནས་ཚུལ་བཤད་ཡ་བྱས་པ་ཡིན་ན། ཨ་ནི་2013ལོ་ལ་བོད་ཀྱི་སྲིད་འཛིན་གྱི་མཇལ་འཕྲད་གནང་བ་རེད། ད་ད་ལོ་སྲིད་གཞུང་གི་ངོས་ནས་ཐད་ཀར་མཇལ་འཕྲད་གནང་གི་མ་རེད་ཟེར་བཤད་ཡིན་དུས་ཙང་ནས་ཏན་ཏན་རྒྱ་ནག་གཞུང་གིས་ད་གནོན་ཤུགས་སྤྲད་པ་ཅིག་གསལ་པོ་འདུག་ཡིན་ནའི་ཆེད་དུ་སྤྲད་ཡོད་ས་མ་རེད། ད་འདི་རྒྱ་ནག་གི་བོད་ཀྱི་ག་སོར་ཅིག་སྲིད་ཇུས་དེ་ལ་བོད་ཀྱི་འཇམ་པོའི་ཐོག་ནས་མཁས་པོ་བྱས་ནས་རྒྱབ་ནས་འདུག་སེ་བྱེད་ཀྱི་ཡོད་ས་རེད། ད་མི་མང་གི་ཐོག་ནས་དེ་ལ་ཞེ་དྲག་གི་ཚོར་ཅིག་སེམས་ལ་མ་དགའ་བ་བྱས་ནས་ལྷག་དོན་དུ་ད་བོད་ཀྱི་ད་ལྟ་བོད་ཀྱི་ཐང་ཆེན་དང་དེ་ཚོ་དམིགས་བསལ་གྱི་གྲ་སྒྲིག་བྱེད་ཡ་དེ་ཚོ་ཨ་ནི་རྒྱ་གར་རང་གི་ཐོག་ནས་ཨ་ནི་ག་སོར་ཅིག་རྒྱ་ནག་གི་གནོན་ཤུགས་སྤྲད་པ་ལ་བརྟེན་ནས་དེ་ལ་མ་དགའ་ཅིང་ད་དུང་ཅིག་གི་རྒྱབ་སྐྱོར་གྱི་རྣམ་པ་དེ་ཤུགས་ཆེ་རུ་འགྲོ་ཡི་ཡོད་པ་དེ་ཏན་ཏན་རེད་ཤག་ལགས་ལགས་སོ། ད་ལྟ་གོང་ལ་ཞུས་པ་ནང་བཞིན་ཚེ་དབང་ནོར་བུ་ལགས་ང་ཚོའི་ཡུ་རོབ་ཀྱི་གསར་འགོད་པ་ཨ་ནི་ལི་ཐུ་ཨེ་ནི་ཡའི་རྒྱལ་ས་ཝིལ་ནུས་ནས་ཨ་ནི་སི་ཀའིབ་དྲ་ལམ་ཐོག་ལ་ཡ་འདུག་སེ་ཕེབས་ཡིན། ང་ཚོའི་ལས་རིམ་དེར་ཕེབས་པར་ཐུགས་རྗེ་ཆེ། ཐུགས་རྗེ་གནང་སྐལ་ལྡན་ལགས། ཨ་མི་རི་ཀ་དང་བྱང་ཀོ་རི་ཡའི་དབུ་ཁྲིད་རྣམ་གཉིས་ནས་ཡུལ་གྲུ་གཉིས་བར་གྱི་དཀའ་རྙོག་གྲོས་མོལ་གྱི་ལམ་ནས་སེལ་ཐབས་ཐད་ཕན་ཚུན་མཇལ་འཕྲད་གནང་བར་ཕྱི་ཟླ་6པའི་ཚེས་13ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགའ་བསུའི་འཚམས་འཕྲིན་སྩལ་གནང་མཛད་འདུག་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་རྣམ་གཉིས་ཕྱི་ཟླ་6པའི་ཚེས་12ཉིན་སིང་ག་པུར་རུ་ལོ་རྒྱུས་རང་བཞིན་ལྡན་པའི་མཇལ་འཕྲད་གནང་ཞིང་། ཕྱོགས་གཉིས་པོས་ཀོ་རི་ཡའི་ཕྱེད་གླིང་དེ་བཞིན་རྡུལ་ཕྲན་མཚོན་ཆ་མེད་པའི་ས་ཁུལ་ཞིག་བཟོ་ཐབས་གནང་རྒྱུར་མོས་མཐུན་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་བའི་ཡོངས་ཁྱབ་གསུང་འཕྲིན་དེའི་ནང་སིང་ག་པུར་ནང་བྱང་ཀོ་རི་ཡ་དང་ཨ་མི་རི་ཀའི་དབུ་ཁྲིད་རྣམ་གཉིས་ཀྱིས་རང་འགུལ་གྱི་མཇལ་འཕྲད་དང་གྲོས་མོལ་འགོ་འཛུགས་གནང་བ་བརྒྱུད། ཕན་ཚུན་ཡུན་རིང་གི་མི་མཐུན་པའི་གནད་དོན་ཁག་སེལ་ཐབས་ཆེད་དང་། མཐར་ཐུག་ཀོ་རི་ཡའི་ཕྱེད་གླིང་ནང་རྡུལ་ཕྲན་མཚོན་ཆ་ཡོངས་སུ་མེད་པ་བཟོ་རྒྱུའི་ཐུགས་འདུན་ལ་དགའ་བསུ་ཡོད་ཅེས་དང་། མི་སྒེར་དང་ཡང་ན་རྒྱལ་ཁབ་དབར་གྱི་དཀའ་ངལ་གང་རུང་སེལ་ཐབས་སུ་གྲོས་མོལ་གྱི་ལམ་དེ་ཁོ་ན་བཟང་ཤོས་ཡིན་པ་ངོས་ལ་ཡིད་ཆེས་བརྟན་པོ་ཡོད། ངོས་རང་ཡང་འཛམ་གླིང་ཐོག་རྡུལ་ཕྲན་མཚོན་ཆ་རྩ་བ་ནས་མེད་པ་བཟོ་ཐབས་ལ་ཡོངས་གྲགས་ཀྱི་ཁས་ལེན་དང་འབད་བརྩོན་གནང་མཁན་ཞིག་ཡིན་པར་བརྟེན། ད་རེས་སིང་ག་པུར་རུ་ཀོ་རི་ཡའི་ཕྱེད་གླིང་ཁུལ་རྒྱུན་གནས་ཐུབ་པའི་ཞི་བདེ་ཡོང་ཐབས་ཀྱི་ལོ་རྒྱུས་རང་བཞིན་ལྡན་པའི་ཆེས་མཐོའི་མཇལ་འཕྲད་དེར་སྙིང་ཐག་པ་ནས་རྗེས་སུ་ཡི་རང་ཞུ་བཞིན་ཡོད་ཅེས་བཀའ་གནང་བ་དང་། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་རྣམ་གཉིས་ཀྱི་འབད་བརྩོན་ཐབས་ཤེས་དེས་འགྲོ་བ་མིའི་གྲངས་ལས་འདས་པའི་ཚེ་སྲོག་གཅོད་པའི་ནུས་པ་ཡོད་པའི་ལྕི་བའི་མཚོན་ཆ་དེ་རིགས་རྩ་བ་ནས་མེད་པ་བཟོ་རྒྱུར་ཤུགས་རྐྱེན་དང་སེམས་ཤུགས་སྣོན་མ་ཞིག་སྤྲོད་ཐུབ་པར་ཡིད་ཆེས་གནང་གི་ཡོད་ཅེས་བཀའ་གནང་འདུག། ཕྱི་ཟླ་6་པའི་ཚེས་12་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་པ་ནས་ཁེ་ན་ཌའི་གྲོས་ཚོགས་ཀྱི་ཕྱི་སྲིད་ལས་དོན་དང་རྒྱལ་སྤྱིའི་འཕེལ་རྒྱས་ལས་དོན་ཚོགས་ཆུང་དུ་བོད་དོན་ཉན་ཞིབ་ཐད་ཚོགས་ཞུགས་གནང་འདུག། ཐོག་མ་དེ་ལ་ངས་བོད་མི་སྒྲིག་འཛུགས་དང་བོད་མི་སྤྱི་ཡོངས་ཚབ་བྱས་བྱས་ད་རིང་འདིར་ཁེ་ན་ཌ་གི་ཕྱི་སྲིད་ཚོགས་ཆུང་ཐོག་ལ་ཕེབས་པའི་གྲོས་ཚོགས་འཐུས་མི་རྣམ་པ་ལ་ནི་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་འདིར་བོད་དང་བོད་དོན་འབྲེལ་བའི་ཐོག་ནས་གནད་དོན་འགའ་ཤས་ཤིག་སྒང་ལ་ཞུ་ཡས་གོ་སྐབས་གནང་བ་དེ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་མིའི་སྐུ་ཚབ་དེ་བོད་ཀྱི་སྐུ་ཚབ་ངོ་མ་དེ་ཡིན་སྐོར་ངོ་སྤྲོད་གནང་བ་དང་། ཁོང་གིས་Freedom House་ཞེས་པ་རང་དབང་ཁང་པས་འཛམ་གླིང་ནང་སི་རི་ཡའི་རྗེས་སུ་བོད་ནི་རང་དབང་ཞན་ཤོས་དང་ཉུང་ཤོས་ཡོད་པའི་རྒྱལ་ཁབ་དེ་ཡིན་པའི་སྙན་ཐོ་བཏོན་ཡོད་པ་དང་། དེ་བཞིན་རྒྱལ་ཁམས་མེད་པའི་གསར་འགོད་ལྷན་ཚོགས་ཀྱིས་སྙན་ཐོ་བཏོན་པའི་ནང་། བོད་ནང་གནས་ཚུལ་མཁོ་སྒྲུབ་བྱ་རྒྱུ་ནི་བྱང་ཀོ་རི་ཡ་ལས་ཁག་པ་ཡོད་པ་གསལ་སྟོན་གནང་བ་སོགས་ལུང་འདྲེན་དང་སྦྲགས། བོད་ནང་གི་ད་ལྟའི་ཛ་དྲག་གི་དཀའ་ངལ་ཁག་ངོ་སྤྲོད་གནང་ཞིང་། ལྷག་པར་དུ་རྒྱ་ནག་གཞུང་གིས་བོད་ཀྱི་རང་བྱུང་ཁོར་ཡུག་གཏོར་བཤིག་གཏོང་བཞིན་པ་དང་། བོད་མིའི་ཆོས་དང་རིག་གཞུང་སྐད་ཡིག་ཉམས་ཉེས་གཏོང་བའི་སྲིད་བྱུས་ལག་བསྟར་བྱེད་བཞིན་པ་སོགས་གསལ་བཤད་གནང་ཡོད་པར་མ་ཟད། ཕྱི་ཟླ་4་པའི་ནང་ཁེ་ན་ཌའི་གྲོས་ཚོགས་ཀྱི་ཚོགས་ཆུང་དེ་རང་ནང་བོད་རང་སྐྱོང་ལྗོངས་ནས་བོད་མིའི་སྐུ་ཚབ་ཟེར་བའི་མི་སྣ་ཁག་ཅིག་གིས་བོད་ནང་བདེ་སྐྱིད་ཕུན་སུམ་ཚོགས་པ་ཡོད་ལུགས་འགྲེལ་བརྗོད་ཞུས་པ་དེ་དག་ནི། བདེན་པ་མེད་པའི་ཁུངས་སྐྱེལ་དཔེ་མཚོན་དང་སྦྲགས་གསལ་སྟོན་གནང་ཡོད་པ་རེད། སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རྒྱ་ནག་དང་ཁ་བྲལ་རྩོད་ཀྱི་མེད་པ་དང་། རྒྱ་ནག་གཅིག་གི་འདོད་ཚུལ་དང་མི་འགལ་བའི་ཐོག་ནས་བོད་རིགས་ཡོངས་ལ་རྒྱ་ནག་གི་རྩ་ཁྲིམས་ནང་གསལ་བའི་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཡོང་ཐབས་ཐད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདོན་གནང་མཛད་པའི་དབུ་མའི་ལམ་གྱི་སྲིད་བྱུས་ལག་བསྟར་གནང་བཞིན་ཡོད་པ་གསུངས་ཤིང་། སྲིད་བྱུས་དེར་ཨ་མི་རི་ཀའི་གཞུང་གིས་ཀྱང་རྒྱབ་སྐྱོར་ཤུགས་ཆེ་གནང་ཡོད་པ་ལྟར། ཁེ་ན་ཌའི་གཞུང་དང་གྲོས་ཚོགས་ནས་ཀྱང་རྒྱབ་སྐྱོར་ཡོང་བའི་འབོད་སྐུལ་གནང་ཡོད་པ་རེད། ཨ་མི་རི་ཀའི་ནུབ་རྒྱུད་ཀ་ལི་ཧྥོར་ནི་ཡའི་ཧྥུ་ལར་ཊོན་མཐོ་སློབ་ཀྱི་སློབ་དཔོན་བསྟན་འཛིན་རྡོ་རྗེ་ལགས་ཉེ་ཆར་བསྐྱར་དུ་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་མིར་འདེམས་ཐོན་བྱུང་བ་མ་ཟད། ཕྱི་ཟླ་6་པའི་ཚེས་12་ཏེ་གཟའ་མིག་དམར་ཉིན་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་དེའི་ཚོགས་གཙོར་སྤྱི་མོས་ཀྱི་ཐོག་ནས་བསྐོ་འདེམས་ཞུས་འདུག། ཁོང་དང་ལྷན་དུ་ཚོགས་གཞོན་གཉིས་འདེམས་བསྐོ་ཞུས་པ་ནི་ཁྲི་སི་ཊི་ན་ཨ་རེ་ག་ཞུ་བ་དང་། ཡང་གྷེལ་མ་ཆན་ཞུ་བ་རྣམ་གཉིས་ཡིན་པ་རེད། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་དེ་ནི་འཛམ་གླིང་ནང་ཆོས་དད་རང་དབང་གི་གནས་བབ་ལ་ཞིབ་འཇུག་གནང་མཁན་གྱི་གལ་ཆེའི་ཚོགས་པ་ཞིག་ཡིན་ཞིང་། རྒྱུན་དུ་ལྷན་ཚོགས་དེའི་ཞིབ་འཇུག་ལས་དོན་གྱི་སྙན་ཐོ་ཨ་མི་རི་ཀའི་གཞུང་དང་གྲོས་ཚོགས་སུ་འབུལ་དགོས་ཀྱི་ཡོད་པ་རེད། འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་སྔ་ལོ་ཨ་མི་རི་ཀའི་གྲོས་ཚོགས་ཀྱི་མང་གཙོ་ཚོགས་པའི་དབུ་ཁྲིད་ལྕམ་ནེན་སི་པེ་ལོ་སི་མཆོག་གིས་མིང་འབོད་གནང་སྟེ་ལྷན་ཚོགས་དེའི་ཚོགས་མིར་བསྐོ་གཞག་བྱུང་བ་ཞིག་ཡིན་པ་དང་། ཁོང་ནི་བོད་རིགས་ལྷན་ཚོགས་དེའི་ཚོགས་མིར་བསྐོས་པ་ཐོག་མ་དེ་ཆགས་ཡོད་པ་རེད། འདས་པའི་ལོ་གཅིག་གི་དུས་ཡུན་དེའི་རིང་ཁོང་གིས་བོད་ནང་གི་ཆོས་དད་རང་དབང་གི་གནས་བབ་སྤྱི་དང་། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་གནང་པའི་པཎ་ཆེན་རིན་པོ་ཆེའི་ཡང་སྲིད་ཀྱི་གནས་བབ་ཐད་དམིགས་བསལ་རྩལ་འདོན་གྱིས་ཕྱག་ལས་གནང་ཡོད་པ་རེད། འཛམ་གླིང་ནང་འབྲེལ་མཐུད་འཕྲུལ་རིག་གི་གནས་ཚད་ཧ་ཅང་མྱུར་པོ་དང་སྟབས་བདེ་རུ་འགྲོ་བཞིན་པ་འདིས་མི་རྣམས་ཀྱི་ཤེས་རྒྱ་ཡངས་སུ་འགྲོ་རྒྱུར་ཕན་ཐོགས་ཆེན་པོ་ཡོང་གི་ཡོད་ཅིང་། དམིགས་བསལ་རྙོག་འཛིང་ཆེ་བའི་འཛམ་གླིང་འདིའི་ནང་མི་རྣམས་ལ་སེམས་ཀྱི་ཞི་བདེ་དང་སྤྱི་ཚོགས་ཀྱི་བདེ་དོན་གོང་འཕེལ་སླད་མི་མང་པོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་ལེགས་སྐྱེས་བླང་དོར་གྱི་འབྱུང་རྩ་ཞིག་ཏུ་ངོས་འཛིན་ཞུ་བཞིན་ཡོད་པ་རེད། མི་དེ་དག་གི་ཆེད་དུ་དགའ་ལྡན་ཕོ་བྲང་ཡིག་ཚང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་གི་དྲ་རྒྱ་དང་ངོ་གདོང་དྲ་རྒྱ། ཊུ་ཊར་སོགས་འབྲེལ་མཐུད་དྲ་རྒྱའི་ལས་རིགས་འཛམ་གླིང་སྐད་ཡིག་ཆེ་ཁག་འདྲ་མིན་ཐོག་ལྟ་ཞིབ་ཐུབ་པའི་མཐུན་རྐྱེན་མཁོ་སྦྱོར་གནང་ཡོད་ལ། ཉེ་ཆར་ཝེད་ནམ་སྐད་ཡིག་ཐོག་དྲ་རྒྱ་ཞིག་ཀྱང་གསར་སྒྲུབ་གནང་འདུག། འདིའི་སྐོར་རྡ་རམ་ས་ལ་ནས་ཨུ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་འབྲེལ་དང་བཀའ་སློབ། ཆིབས་བསྒྱུར་སོགས་མཛད་འཕྲིན་ཁག་དུས་ཐོག་དྲ་ལམ་བརྒྱུད་མང་ཚོགས་ཀྱི་ཤེས་རྟོགས་ཡོང་སླད་འཛམ་གླིང་གི་སྐད་ཡིག་མི་འདྲ་བ་དབྱིན་ཡིག་བོད་ཡིག་རྒྱ་ཡིག་ཧིན་དི། ཨུ་རུ་སུ། མོང་གོ་ལི་ཡ། ཉི་ཧོང་། འཇར་མན། ཨི་ཊ་ལི། ཧྥ་རན་ཆི། སི་པེ་ནིཤ་སོགས་སྐད་ཡིག་མི་འདྲ་བ་11་ནང་ཡོད་པའི་ཐོག་ཉེ་ལམ་བདུན་ཕྲག་འགའ་ཤས་སྔོན་ལ་ཝེད་ནམ་མིས་སྐད་ཡིག་ཐོག་དྲ་རྒྱ་གསར་པ་དབུ་འབྱེད་གནང་ཡོད་པ་རེད། དྲ་རྒྱ་བཟོ་འགོད་དང་སྒྲིག་སྦྱོར་བ་ཡུ་ཧའེ་ལགས་ཀྱིས་ངོ་སྤྲོད་གནང་བར་གཞིགས་ན། དྲ་རྒྱ་འདིས་འཛམ་གླིང་གི་ས་ཕྱོགས་གང་སར་ཡོད་པའི་ཝེད་ནམ་མི་ཚོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆོས་འབྲེལ་ཁག་དང་བཀའ་སློབ་སོགས་དུས་ཐོག་དྲ་ལམ་བརྒྱུད་ཐད་གཏོང་ཉན་རྒྱུའི་གོ་སྐབས་བྱུང་བ་དེས་ཕན་ཐོགས་ཆེན་པོ་བྱུང་ཡོད་ཅེས། Every people in every house inside of Vietnam also from wherever the Vietnamese people are living in the world, they can get the benefits, the awareness about his teaching, because they can receive wherever have internet connection. So དེང་སང་འཕྲུལ་ཆས་ཀྱི་དུས་རབས་འདིར་དྲ་ལམ་བརྒྱུད་ཁྱིམ་ཚང་རེ་རེའི་ནང་གོང་ས་མཆོག་གི་གསུང་ཆོས་དང་བཀའ་སློབ་ཉན་ཐུབ་པ་མ་ཟད། ཉེ་ལམ་བཞུགས་སྒར་ཕོ་བྲང་ནང་ནས་དྲ་ལམ་བརྒྱུད་ཝེད་ནམ་གྱི་གྲོང་ཁྱེར་ཆེ་ཁག་ཧ་ནོའི་དང་ཧའི་ཧྥོང་། ཧོ་ཅི་མིན་བཅས་ནས་མི་མང་ཚོས་ཐད་ཀར་གོང་ས་མཆོག་དང་ལྷན་དུ་བཀའ་འདྲི་ཞུ་རྒྱུའི་གོ་སྐབས་བྱུང་ཡོད་པར་བརྟེན་ནས། གོང་ས་མཆོག་ཝེད་ནམ་ནང་ཕེབས་མ་དགོས་པའི་ཐོག་འཛམ་གླིང་གི་ས་ཕྱོགས་གང་ས་ནས་ཝེད་ནམ་མི་ཚོས་གོང་ས་མཆོག་གི་གསུང་ཆོས་ཐོས་ཡ་དང་ཞལ་མཇལ་ཡང་ཐོབ་རྒྱུ་སོགས་ཀྱི་ཁེ་ཕན་ཆེན་པོ་བྱུང་ཡོད། So that is a very big event, and everybody, they got very excited about that, and they feel very gratitude for that. So that is the very important role of the website can play. དེ་སྔོན་དྲ་རྒྱ་མེད་པའི་སྔོན་ལ་ཡིན་ན་ཝེད་ནམ་མི་ཚོས་གོང་ས་ཏཱ་ལའི་བླ་མ་མཆོག་ནི་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་པ་དང་དངོས་སུ་མཇལ་རྒྱུ་དཀའ་བ་ཐག་རྒྱང་པོ་ཡོད་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། ད་ཆ་དྲ་རྒྱ་བཟོས་པའི་རྗེས་གོང་ས་མཆོག་ནི་ཆོས་ཉམས་ལེན་པ་ཞིག་ཡིན་པ་ཙམ་དུ་མ་ཟད། འཛམ་གླིང་གི་དཀའ་རྙོག་ཞི་བདེའི་ཐོག་ནས་སེལ་ཐབས་ཀྱི་དགོངས་གཞི་ཡོད་པ། བྱམས་སྙིང་རྗེ་དང་བཟང་སྤྱོད་ཀྱི་ཡོན་ཏན་གོང་འཕེལ། ཁོར་ཡུག་སྲུང་སྐྱོབ་དང་ལྷག་པར་དུ་འཛམ་གླིང་ནང་གི་སྙན་གྲགས་ཆེ་བའི་ཚན་རིག་པ་ལྷན་དུ་བགྲོ་གླེང་གིས་འཛམ་གླིང་ནང་གི་སྙན་གྲགས་ཆེ་བའི་དབུ་ཁྲིད་དེ་སེམས་ཐག་ཉེ་པོ་ཆགས་ཐུབ་པའི་ཕན་ཡོན་བྱུང་ཡོད་ཅེས། So that is the difference. Before he's like Avalokitesvara image is very far away, and now it's very close, and they can apply whatever he teach in their life. They feel very happy. ང་རང་ལ་དྲ་རྒྱ་འདིའི་ཐོག་ལ་ལས་ཀ་བྱེད་ཡས་ཀྱི་གོ་སྐབས་བྱུང་བ་འདི་སྐལ་པ་བཟང་པོ་ཞིག་ཡིན་པ་དང་། ལྷག་པར་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཞབས་འདེགས་སྒྲུབ་ཐུབ་པ་འདིས་ང་རང་གི་མི་ཚེ་འདི་དོན་དང་ལྡན་པ་ཞིག་བྱུང་སོང་བསམ་པའི་སེམས་ཚོར་ཡོང་གི་འདུག་དེ་ཙམ་དུ་མ་ཟད། སོ་སོའི་མི་རིགས་ཚོ་ལའང་ཕན་ཐོགས་ཆེན་པོ་བྱུང་ཡོད་ཅེས། Actually, I feel very also gratitude to have a very great opportunity to do this work. I feel like my life is more meaningful to serve for His Holiness the Dalai Lama. Not only that, but also for all my people. དྲ་རྒྱ་འདིའི་ནང་གནས་ཚུལ་གྱི་བརྗོད་གཞི་མི་འདྲ་བ་བརྒྱད་ཡོད་པ་ནི། དང་པོ་དེ་གོང་ས་སྐུ་ཕྲེང་དང་པོ་ནས་13བར་གྱི་སྐུ་ཡི་འཁྲུངས་རབས་སྙིང་བསྡུས་དང་། སྐུ་ཕྲེང་14པ་ཆེན་པོ་མཆོག་གི་འཁྲུངས་རབས་དང་། དེ་ནས་བཙན་བྱོལ་དུ་ཕེབས་དགོས་བྱུང་བའི་སྐོར་དང་། ཐུགས་བསྐྱེད་ཀྱི་དམ་བཅའ་གསུམ། གོང་ས་མཆོག་གི་ཆབ་སྲིད་ཀྱི་སྐུ་དབང་རྩིས་སྤྲོད་གནང་བ། ཆིབས་བསྒྱུར་ཁག་གསར་འགྱུར་ནང་ཆོས་འབྲེལ་དང་། འཛམ་གླིང་གི་གལ་ཆེའི་དཔོན་རིགས་མཇལ་འཕྲད། བརྙན་འཕྲིན། དེ་བཞིན་དགའ་ལྡན་ཕོ་བྲང་ཡིག་ཚང་ལ་མཇལ་ཁ་དང་གདན་ཞུའི་སྐོར་འབྲེལ་མཐུད་གནང་ཡ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་གནང་བའི་ཕྱག་དེབ་སྐོར་བཅས་ཡིན། དྲ་རྒྱ་འདི་བཟོ་ཡ་ལ་ལོ་2ཙམ་འགོར་ཡོད་ཀྱང་། ད་དུང་ལས་ཀ་བྱེད་མུས་ཡིན་པའི་སྐོར་ཡུ་ཧའེ་ལགས་ཀྱིས་ངོ་སྤྲོད་གནང་བྱུང་། པར་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། བཞུགས་སྒར་རྡ་རམ་ས་ལར་བོད་ཀྱི་སྨན་རྩིས་ཁང་གི་ཕྱི་རྒྱལ་བ་སེམས་ཁམས་འཕྲོད་བསྟེན་ཐོག་ཕྱག་ལས་གནང་མཁན་ཁག་ཅིག་ལ་བོད་ལུགས་སེམས་ཁམས་འཕྲོད་བསྟེན་སྐོར་སྦྱོང་བརྡར་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་སྨན་རྩིས་ཁང་གི་ལུས་སེམས་སྲོག་གི་སྡེ་ཚན་གྱི་གོ་སྒྲིག་འོག་འདི་ཚེས་12ནས་21བར་ཉིན་གྲངས་10ཡི་རིང་སྨན་རྩིས་ཁང་གི་མཐོ་སློབ་ཚོགས་ཁང་ནང་དུ་ཕྱི་རྒྱལ་ཡུལ་གྲུ་ཁག་ཅིག་གི་ནང་སེམས་ཁམས་འཕྲོད་བསྟེན་གྱི་ལས་དོན་གཉེར་མཁན་གྱི་མི་སྣ་བཅུ་གྲངས་ཤིག་ལ་བོད་ལུགས་ཐོག་ནས་སེམས་ཁམས་བདེ་ཐབས་ཀྱི་སྦྱོང་བརྡར་གནང་བཞིན་འདུག་པས། བོད་ཀྱི་སྨན་རྩིས་ཁང་གི་ལུས་སེམས་སྲོག་གི་སྡེ་ཚན་གྱི་འགན་འཛིན་དགེ་བཤེས་བསྟན་པ་བཀྲ་ཤིས་ལགས་ཀྱིས་འགྲེལ་བརྗོད་གནང་བར་གཞིགས་ན། བོད་ཀྱི་སྨན་རྩིས་ཁང་གི་ལུས་སེམས་སྲོག་གི་སྡེ་ཚན་འདི་བཞིན་སེམས་ཁམས་འཕྲོད་བསྟེན་ཐོག་ཞབས་ཞུ་དང་གོ་རྟོགས་སྤེལ་མཁན་ཞིག་ཡིན་སྟབས། ལོ་རེའི་མཚམས་ཕྱི་རྒྱལ་ཡུལ་གྲུ་གང་སའི་ནང་སེམས་ཁམས་འཕྲོད་བསྟེན་གྱི་ཆེད་ལས་པའམ་ཞབས་ཞུ་བ་དོན་གཉེར་ཅན་ཚོར་དམིགས་ཏེ་བོད་ལུགས་ཐོག་སེམས་ཁམས་བདེ་ཐབས་ཀྱི་སྐོར་སྦྱོང་བརྡར་གནང་བཞིན་ཡོད་པ་ལྟར། ད་རེས་ཀྱི་སྦྱོང་བརྡར་འདིའི་ནང་ལའང་ཨ་རི་དང་ཡོ་རོབ། ཐའེ་ཝན། རྒྱ་གར་སོགས་ནས་སེམས་ཁམས་འཕྲོད་བསྟེན་ཐོག་ཕྱག་ལས་གནང་མཁན་ཁག་ཅིག་མཉམ་ཞུགས་གནང་ཡོད་ཅེས། གཙོ་བོ་དེ་ཨ་ནི་ནང་པའི་གཞུང་དང་ཨ་ནི་ཅིག་བོད་པའི་གསོ་བ་རིག་པ་དང་སྨན་རྩིས་དང་དེ་ཚོའི་ནང་ནས་ཅིག་ད་སེམས་ཁམས་ཅིག་བདེ་ཐབས་ཀྱི་སྟེང་ལ་ཨ་ནི་ཅིག་ལམ་སྟོན་འདྲ་བོ་ག་རེ་ག་རེ་ཡོད་པ་དེ་གཙོ་བོ་འདྲ་བོ་ཅིག་འདུག་རེད། དེ་བྱས་ཙམ་པ་ཨ་ནི་དེའི་སྟེང་དེ་ལ་ཅིག་མཉམ་ཞུགས་བྱེད་མཁན་ཁོང་ཚོ་ཨ་ནི་ཡོང་མཁན་ཚོ་གི་ངོས་ནས་བྱས་ན་མང་ཆེ་བ་ཅིག་ད་ཅིག་སེམས་ཁམས་ཀྱི་སྟེང་ལ་ཨ་ནི་ཁོ་རང་ཚོ་ཡང་ཅིག་ཆེད་ལས་ཀྱི་ག་རེ་ཟེར་དགོས་རེད། ལས་ཀ་བྱེད་འདོད་ཡོད་མཁན་དང་དེའི་སྟེང་ལ་སློབ་སྦྱོང་བྱེད་འདོད་ཡོད་མཁན་དང་ཡང་ན་སྤྱི་ཚོགས་ཞབས་ཕྱི་བ་འདྲ་བོ་དང་ད་མང་ཆེ་བ་ཅིག་ཁོང་ཚོ་དེ་འདྲ་ཞིག་ཡོང་གི་འདུག། བོད་ཀྱི་གསོ་བ་རིག་པའི་ཐོག་ནས་སེམས་ནད་སྔོན་འགོག་དང་སེམས་ནད་བཅོས་ཐབས་སྐོར་སློབ་ཁྲིད་གནང་རྒྱུ་ཡིན་པའི་སྐོར་ལ། ད་དེ་རིང་འདི་དམིགས་བསལ་འདི་ད་བོད་སྨན་ནང་ལ་ང་ཚོ་སེམས་ནད་སྔོན་འགོག་ལབ་ན་སེམས་ནད་ག་རེ་ཡིན་ནའི་ཚང་མ་ད་ང་ཚོ་ཡིན་ན་རླུང་དང་འབྲེལ་བ་ཞིག་ར། ད་རླུང་གི་རྣམ་གཞག་སྐོར་ལ་འགྲེལ་བཤད་འདྲ་བོ་ཞིག་རྒྱག་འདོད་ཡོད། ཨ་ནི་འདི་སོ་སོའི་གི་ད་ཉམས་མྱོང་ཕྲན་བུ་བསགས་བཞག་པ་དང་ཨ་ནི་སོ་སོ་ཡང་ཕ་མ་གཉིས་ཀྱི་ཉམས་མྱོང་གང་ཡོད་པ་བརྗོད་ར་དེ་ཚོའི་ཐོག་ནས་ཨ་ནི་དཔེ་མཚོན་སྦྱར་ནས་འདི་ཞུ་བསྡད་དུས་ཁོང་ཚོ་དེ་གོ་བདེ་བོ་ཡོང་གི་འདུག། ཐེངས་འདིའི་སྦྱོང་བརྡར་ནང་མཉམ་ཞུགས་གནང་དགོས་དོན་དང་འབྲེལ་བའི་སྐོར་ལ། And I really do believe that Buddhist psychology psychology has. ནང་པའི་གཞུང་ལུགས་ནས་གསུངས་པའི་སེམས་ཁམས་རིག་པ་དེ་ཡིས་ཉོན་མོངས་ཀྱི་བློ་མེད་པར་བཟོ་རྒྱུའི་རླབས་ཆེན་གྱི་ཕན་ཐོགས་ཡོད་པ་དེ་ང་ལ་ཡིད་ཆེས་གཙང་མ་ཡོད། ཆོས་ལུགས་ག་རེ་ཡིན་མིན་ལ་མ་ལྟོས་པར་མི་བཟང་པོ་ཞིག་བྱེད་ཡ་དང་གནས་སྟངས་ལ་གཞིགས་པའི་དཀའ་ངལ་ལ་གདོང་ལེན་བྱེད་སྟངས་སོགས་ཀྱི་ཐད་ལ་ཕན་ཐོགས་ཆེན་པོ་ཡོད་ཅེས་བརྗོད་བྱུང་། Because I deal with mental disorders for students all the time, I thought it would be interesting. ང་རང་འདིར་སློབ་ཕྲུག་རུ་ཁག་ཞིག་དང་མཉམ་དུ་ནང་ཆོས་སྦྱང་གར་ཡོང་བ་ཡིན། དུས་རྒྱུན་དུ་སློབ་ཕྲུག་ཚོར་སེམས་ཁམས་འཕྲོད་བསྟེན་སྐོར་སློབ་སྟོན་བྱེད་ཀྱི་ཡོད་སྟབས། ཟབ་སྦྱོང་འདི་བརྒྱུད་ནས་ནང་པའི་སེམས་ཁམས་རིག་པའི་ཐོག་ནས་སེམས་ཁམས་འཕྲོད་བསྟེན་དང་རང་གིས་སྦྱངས་པའི་ནུབ་ཕྱོགས་སེམས་ཁམས་ཟུང་འབྲེལ་གྱི་ཐོག་ནས་ལས་དོན་བྱེད་ཡ་ལ་ཕན་ཐོགས་ཡོང་རེ་བརྒྱབ་ནས་མཉམ་ཞུགས་བྱས་པ་ཡིན་ཞེས་བརྗོད་བྱུང་། ད་རེས་ཀྱི་སྦྱོང་བརྡར་འདིའི་ནང་དགེ་བཤེས་བློ་བཟང་གྲགས་པ་ལགས་དང་དགེ་བཤེས་བསྟན་པ་བཀྲ་ཤིས་ལགས་གཉིས་ནས་ནང་པའི་གཞུང་ལུགས་ནང་གསལ་བའི་སེམས་ཁམས་རིག་པའི་སྐོར་དང་། གཞན་ཡང་སྨན་རྩིས་ཁང་གི་སྨན་པ་བསྟན་འཛིན་ཆོས་དབྱིངས་ལགས་དང་སྨན་པ་པ་སངས་དབང་འདུས་ལགས་གཉིས་ནས་གསོ་རིག་ཐོག་ནས་སེམས་ནད་སྔོན་འགོག་དང་སེམས་ནད་བཅོས་ཐབས། དེ་བཞིན་རྩིས་རམས་པ་བསྟན་འཛིན་རྣམ་དག་ལགས་ནས་བོད་ཀྱི་སྐར་རྩིས་ཚན་རིག་སྐོར་ཟབ་ཁྲིད་གནང་རྒྱུ་ཡིན་འདུག་པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། གཟའ་འཁོར་འདིའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨུ་རྒྱན་བསྟན་འཛིན་ལགས་ཀྱིས་མདོ་འཛིན་ཐོག་བརྒྱུད་བསྒྲགས་གནང་བ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2010ཟླ་བ་6་པའི་ཚེས་1་ཉིན་རྡ་སྟེང་བོད་ཁྱིམ་སློབ་གྲྭར་བོད་རིགས་ན་གཞོན་རྣམས་ལ་ནང་ཆོས་ངོ་སྤྲོད་གནང་སྐབས། འཛམ་གླིང་འདིའི་ནང་རྙོག་དྲ་ཡོང་ཡ་ཚང་མ་ཉོན་མོངས་དུག་གསུམ་ཡིན་པ་དེ་སྐྱོན་དུ་མ་བརྩིས་པར་དང་དུ་བླངས་པའི་རྐྱེན་གྱིས་བྱུང་བ་རེད་ཅེས་བཀའ་སློབ་སྩལ་གནང་མཛད་འདུག། འཛམ་བུ་གླིང་འདིའི་སྒང་ལ་མི་དུང་ཕྱུར་60་ལྷག་ཙམ་ཡོད་རེད། དེའི་དེ་འདུག་སེ་མིག་ཤིག་ལྟོས་དང་། སོ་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 སྡུག་བསྔལ་བཟོས་བྱས་རྙོག་དྲའི་ནང་ལ་ཡ་སོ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 ས་རྙོག་དྲ་བཟོས་ནས་རྙོག་དྲའི་ནང་ལ་ཚུད་བསྡད་མཁན་མི་ག་ཚད་འདུག་ག། སོ་སོ་མ་སྐྱིད་པའི་ཞོར་ལ་ཨེ་ནི་བས། སོ་སོ་མ་སྐྱིད་པ་དེ་གི་སེམས་འཁྲུག་སེམས་འཁྲུག་པ་དེ་གི་ཞེ་སྡང་ལངས། ཞེ་སྡང་ལངས་ནས་གསོད་རེས་བཏང་ཡ་འཛམ་བུ་གླིང་འདི་སྒང་ལ་ག་ཚད་འདུག་ག། འགོ་ཁྲིད་ཚོའི་ནང་ལ་ཡིན་པ་ཡིན་ནའི་ཆགས་སྡང་གི་གཞན་དབང་དུ་གྱུར་པའི་དབང་གིས་མི་མང་པོ་ཕུང་ལ་སྦྱར་མཁན་ག་ཚད་འདུག་ག། མི་དུང་ཕྱུར་60་ལྷག་ཙམ་ཡོད་པ་དེ་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད་དེ། ཡིན་ནའི་ཁོ་འདོད་པའི་དོན་དེ་ཇི་མ་ཇི་བཞིན་ཅིག་མ་འགྲུབ་པ་བྱས། མི་འདོད་པའི་སྡུག་བསྔལ་དེ་ཆུ་ཡི་གཉེར་མ་ནང་བཞིན་རྫོགས་རྒྱུ་མེད་པ་ཞིག་ཡོང་བསྡད་ཡ། ད་དུང་སྔར་མ་དྲག་གི་སྡུག་བསྔལ་གྱི་རྐྱེན་རྩ་གསར་པ་དེ་འདྲ་དེ་རིང་ཁ་སང་ཡོང་བསྡད་ཡ། འོ་ད་དེ་ཚོའི་གྲས་དེ་ཡག་པོ་བསམ་བློ་བཏང་པ་ཡིན་ན། རང་བཞིན་གྱིས་འཁྲུལ་འཁོར་ཅིག་ཡོད་པ་དང་འཕྲུལ་ཆས་ཅིག་ཡོད་པའི་རྐྱེན་བྱས་ནས་རྙོག་དྲ་ཅིག་བྱུང་གི་མ་རེད། འཕྲུལ་ཆས་འདི་ཡིས་འདི་བེད་སྤྱོད་བྱེད་མཁན་གྱི་མི་དང་མི་ཡི་རྩ་བ་སེམས་དུལ་མ་དུལ་གྱི་སྒང་ནས་ཨ་ནི་ཆ་རྐྱེན་འདི་ཡིས་འདི་བེད་སྤྱོད་བྱེད་སྟངས་འདི་ཨ་ནི་ཁོ་གང་ལྟར་ག་སོག་རེད། ཆགས་སྡང་གི་གཞན་དབང་དུ་གྱུར་པའི་ཐོག་ནས་བེད་སྤྱོད་བྱས་ཡོང་དུས་ཨ་ནི་རྙོག་དྲ་བཟོ་མཁན་ཞེ་པོ་ཅིག་འཕྲུལ་ཆས་ཀྱི་རྐྱེན་པས་ཨ་ནི་རྙོག་དྲ་མང་པོ་ཞེ་པོ་ཅིག་ཡོང་བསྡད་ཡ་ཅིག་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས་ཐུག་ས་སེམས་དུལ་མ་དུལ་སྒང་ཐུག་འདུག་བྱས་ཙང་མི་དུང་ཕྱུར་60་ལྷག་ཙམ་ཡོད་པ་འདི་གིས་དེ་ག་ད་སེམས་ཀྱི་ཉོན་མོངས་དུག་གསུམ་གྱི་གཞན་དབང་དུ་གྱུར་ནས་ཡོད་བསྡད་པ་ཅིག་ཡིན་དུས་ཙང་ནས་ཉོན་མོངས་དུག་གསུམ་ལ་སྐྱོན་དུ་མཐོང་ཡག་གི་ངོ་སྤྲོད་ཅིག་མེད་པ་ཡིན་ཙང་། ད་ཉོན་མོངས་དུག་གསུམ་དང་དུ་བླངས་བྱས། དེའི་དབང་གིས་ནི་ཆགས་སྡང་དང་དུ་བླངས་པའི་འབྲས་བུ་ལ་རྙོག་དྲ་ཅིག་ཡོང་བསྡད་པ་དེ་ཕལ་ཆེར་མཐོང་ཡག་ཞིག་འདུག། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉོན་མོངས་དུག་གསུམ་གྱི་རྩ་བ་དེ་གཏི་མུག་ཡིན་པ་དེ་སེལ་ཡ་ནི་ཤེས་རབ་ཁོ་ན་མ་གཏོགས་ཡོད་མ་རེད་ཅེས་བཀའ་སློབ་སྩལ་གནང་མཛད་འདུག། འཛམ་བུ་གླིང་འདི་སྒང་གི་ཆོས་ལུགས་འདྲ་མི་འདྲ་མང་པོ་ཡོད་པ་དེ་དག་ནང་ལོགས་ནས་བྱམས་པ་དང་བརྩེ་བ་དང་བཟོད་པ་དང་ཆོག་ཤེས་དང་ཟེར་ཚང་མ་ལོག་བཤད་ཀྱི་ཡོད་རེད་དེ། ཡིན་ནའི་ད་ཕ་གིའི་རྙོག་དྲ་བཟོ་མཁན་གྱི་ཉོན་མོངས་དུག་གསུམ་ཟེར་ཡ་ཅིག་ལ་མཛུབ་གུ་བཙུགས་མཁན་དེ་ཕལ་ཆེར་ནང་པའི་ཆོས་གཙོ་བོ་རེད། དེའི་ནང་ཚན་ནས་ད་ཉོན་མོངས་དུག་གསུམ་གྱི་ནང་ནས་རྩ་བ་རུ། དུག་གི་རྩ་བ་རུ་དུག་རྩ་རུ་ཁོ་ད་གཏི་མུག་ཟེར་དེ་ལ་བརྩིས་ནས། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གཏི་མུག་སེལ་ཐབས་ཀྱི་ཐབས་ཤེས་གཙོ་བོ་བྱེད་ཡ་ཅིག་གཏི་མུག་ཟེར་མིང་ཁོ་ར་གཏི་སྡུག་ཨེ་ནི་ཡི་མུག་ཟེར་བ་རེད་པས། ད་དེ་འདྲ་ཆགས་བསྡད་འདུག་གཏི་མུག་གཏི་ཞིང་མུག་པ་ཟེར་དེ་འདྲ་ཅིག་གིས་ག་ད་མི་ཤེས་པའི་བློ་ཅིག་ཡིན་པ་ཡིན་དུས་ཙང་ནས་ད་ཁོ་སེལ་ཐབས་དེ་ཤེས་རབ་ཀྱི་ཐོག་ནས་སེལ་ཐབས་བྱེད་ཡ་མ་གཏོགས་དད་པས་སེལ་ཐུབ་ཀྱི་ཡོད་མ་རེད། སྙིང་རྗེས་སེལ་ཐུབ་ཀྱི་ཡོད་མ་རེད། ད་ཤེས་རབ་རྐྱང་རྐྱང་གིས་མ་གཏོགས་སེལ་ཐུབ་ཀྱི་མེད་པ་ཡིན་དུས་ཙང་ནས་ནང་པའི་ཆོས་ཀྱི་ནང་ལོགས་ལ་ཤེས་རབ་ལ་དོ་སྣང་ཞེ་པོ་བྱེད་བསྡད་ཡ་ཅིག་ཡོང་བསྡད་ཀྱི་འདུག་བ། ཙང་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་སངས་རྒྱས་པའི་ག་སོགས་ད་ཆོས་པ་ཅིག་གི་ངོས་ནས་བཤད་པ་ཡིན་ན། ང་རང་ཚོ་ཕ་མེས་ནས་བྱས་ནས་སངས་རྒྱས་པའི་ཆོས་དང་འབྲེལ་བ་ཅིག་དང་། སོ་སོ་ཕ་མེས་ནས་སངས་རྒྱས་པའི་ཆོས་བྱེད་མཁན་ཅིག་ཡིན་པའི་ངོས་ནས་སོ་སོ་ལ་ཡང་གོ་སྐབས་ཡག་པོ་ཞེ་པོ་ཅིག་བྱུང་བ་རེད། གོ་སྐབས་ཡག་པོ་བྱུང་བ་དེ་གོ་སྐབས་བཟང་པོ་ཡིན་པ་ཅིག་ཤེས་པ་བྱས་བྱས། ཨེ་ནི་གོ་སྐབས་དེ་བེད་སྤྱོད་བྱ་ཡ་དེ་གལ་ཆེན་པོ་རེད་འདུག་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་སྙན་སྒྲོན་ཞུས་ཟིན་པ་ཡིན། བུད་མེད་ཀྱི་ལེ་ཚན་ནང་རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་དབྱངས་ཅན་ནད་པ་ལྟ་སྐྱོང་རུ་ཁག་དང་དེའི་ཚོགས་གཙོ་བསྟན་འཛིན་དབྱངས་ཅན་ལགས་ཀྱི་སྐོར་ལ་ལྕང་མ་མཚོ་ལགས་ཀྱིས་གནས་ཚུལ་ངོ་སྤྲོད་གནང་བ་དེ་གཟིགས་རོགས་གནང་། རྣམ་པ་ཚོ་བདེ་མོ་ཡིན་ན། གལ་སྲིད་ཁྱེད་རང་རྒྱ་གར་ལྷོ་ཕྱོགས་སྦང་ལོར་གནས་སྡོད་བྱེད་མཁན་བོད་མི་ཞིག་ཡིན་ན། ཁྱེད་ཀྱིས་དབྱངས་ཅན་ནད་པ་ལྟ་སྐྱོང་རུ་ཁག་དང་དེའི་ཚོགས་གཙོ་བུ་མོ་བསྟན་འཛིན་དབྱངས་ཅན་ལགས་ཏན་ཏན་ཐོས་མྱོང་ཡོད་ངེས། བུ་མོ་བསྟན་འཛིན་དབྱངས་ཅན་ལགས་ནི་སྤྱི་ལོ་2007ལོར་བོད་ནས་རྒྱ་གར་ནང་བཙན་བྱོལ་དུ་འབྱོར་བ་དང་། དེ་ནས་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་པའི་བོད་ཕྲུག་ཁྱིམ་སྡེ་དང་རྒྱ་གར་བྱང་ཕྱོགས་གོ་པ་པུར་བོད་ཕྲུག་ཁྱིམ་སྡེ་བཅས་ནས་སོ་སོར་འཛིན་རིམ་དང་པོ་ནས་12བར་སློབ་གཉེར་གནང་མཐར་ཕྱིན་རྗེས། ད་ལྟ་རྒྱ་གར་ལྷོ་ཕྱོགས་མེ་སོར་GSSམཐོ་རིམ་སློབ་གླིང་དུ་སྨན་ཞབས་པའི་སློབ་གཉེར་གནང་མུས་ཡིན་ཞིང་། སློབ་གཉེར་གྱི་ཞོར་དུ་ནམ་རྒྱུན་སྤྱི་ཚོགས་ཞབས་ཕྱིའི་ལས་དོན་སྣ་ཚོགས་ཁྲོད་རང་ཉིད་ཀྱི་ནུས་པ་འདོན་བཞིན་ཡོད་པ་ལྟར། རིན་མེད་དང་བླངས་ཀྱི་ནད་པར་ལྟ་སྐྱོང་ཚོགས་པའི་ཚོགས་གཞོན་དང་། བོད་པའི་རྒན་འཁོགས་ལ་ཞབས་ཞུ་ཚོགས་པའི་ཚོགས་མི། བཟང་སྤྱོད་འོད་སྣང་སློབ་ཕྲུག་ཚོགས་པའི་ཚོགས་མི་སོགས་ཀྱི་འགན་འཁུར་བཞིན་པ་མ་ཟད། སྤྱི་ལོ་2016ལོར་བུ་མོ་བསྟན་འཛིན་དབྱངས་ཅན་ལགས་ནས་རྒྱ་གར་ལྷོ་ཕྱོགས་ཀྱི་མེ་སོར་ནང་མཐོ་རིམ་སློབ་གྲྭ་ཁག་འགྲིམ་བཞིན་པའི་བོད་པའི་སློབ་ཕྲུག་ཁག་ཅིག་དང་མཉམ་དུ་དབྱངས་ཅན་གྱི་ནད་པ་ལྟ་སྐྱོང་རུ་ཁག་ཅེས་པ་བཙུགས་ནས། ད་ལྟའི་བར་ལོ་གཉིས་ལྷག་གི་རིང་རྒྱ་གར་ལྷོ་ཕྱོགས་ཀྱི་མེ་སོར་རྟེན་གཞི་བྱས་པའི་བོད་མིའི་གཞིས་ཆགས་ཆེ་ཤོས་སོགས་ཀྱི་བོད་མི་ནད་བཅོས་བྱེད་དུ་ཡོང་མཁན་རྣམས་ལ་སྐད་སྒྱུར་དང་ལྟ་སྐྱོང་སོགས་ཀྱི་རོགས་རམ་བྱེད་བཞིན་པ་རེད། དེ་བཞིན་བུ་མོ་བསྟན་འཛིན་དབྱངས་ཅན་ལགས་ནས་ཚོགས་པ་དེ་དང་ཐོག་གསར་འཛུགས་དང་འབྲེལ་ནས་ད་ལྟ་གི་ལས་དོན་ཐད་གསུང་རྒྱུར། ད་ང་ཚོའི་དབྱངས་ཅན་ནད་པ་ལྟ་སྐྱོང་རུ་ཁག་དེ་ལོ་2016ལོ་བཙུགས་བྱས། ད་ད་ལྟ་བར་དུ་ལོ་གཉིས་ལྷག་ཅིག་ཡོད་རེད། འདི་ནང་ལ་བཙུགས་དགོས་ཡ་གི་རྒྱུ་མཚན་དེ་ད་ང་ཚོའི་ལྷོ་ཕྱོགས་ལ་ང་ཚོ་བོད་མི་མང་ཤོས་ཅིག་ལྷོ་ཕྱོགས་གཞིས་ཆགས་ལ་ཆགས་དུས་ཙམ་པ་ཨ་ནི་ང་ཚོ་མང་ཆེ་ཅིག་མེ་སོར་སྨན་ཁང་ནང་ལོགས་ལ་ཡོང་སྐབས་ལ་ཨ་ནི་ཁོ་རང་ཚོ་སྐད་དང་ཨ་ནི་ད་ནང་བཞིན་གྱི་དཔལ་འབྱོར་དང་དེ་འདྲའི་མང་པོ་ཅིག་ལ་ཁོང་ཚོའི་དཀའ་ངལ་ཡོད་རེད། ཨ་ནི་དེ་དུས་ཙམ་པ་ང་ཚོའི་མི་སྒེར་ཁ་སོ་ད་ང་ཚོ་སྨན་ཁང་ནང་ལོགས་ལས་ཀ་བྱས་ནས་བསྡད་ཡ་ད་ནང་བཞིན་སློབ་སྦྱོང་བྱེད་ཀྱི་ཡོད་རེད་བ། དེ་དུས་ཙམ་པ་ཨ་ནི་ཁོ་རང་ཚོ་ལ་ཁ་སོ་ད་ང་ཚོའི་གི་ངོས་ནས་སྐད་སྒྱུར་རོགས་པ་བྱེད་ཡ་དང་ཨ་ནི་ནད་པ་རིགས་གཅིག་ལ་ཨ་ནི་སྨན་ཁང་ནང་བསྡད་ཤུལ་རིང་ག་ལ་ཁྲག་གི་དཀའ་ངལ་ཡོད་རེད། ཨ་ནི་ཁོ་རང་ཚོ་ལ་ང་ཚོའི་གི་ཁྲག་གི་ཐོག་ནས་བློ་གྲོས་སོགས་ནས་ཁྲག་དེ་འདྲའི་བླང་ཡ་གི་ཨ་ནི་རོགས་པ་བྱེད་ཡོད་རེད་ཞུ། དེ་མིན་སྨན་ཞབས་སློབ་གཉེར་བ་བུ་མོ་དེ་དག་ནས་བོད་མི་ཙམ་མ་ཟད་རྒྱ་གར་གྱི་ཡུལ་མི་ཚོར་ཡང་རོགས་རམ་གནང་གི་ཡོད་པས། ཁོང་ཚོ་སློབ་ཕྲུག་རྐྱང་རྐྱང་ཡིན་པས་སོ་སོའི་སློབ་གཉེར་ལ་ཡང་བྲེལ་བ་ཆེན་པོ་ཡོད་ཅིང་། སློབ་སྦྱོང་འཐུས་ཤོར་མི་འགྲོ་བ་དང་། ཡང་དང་བླངས་རོགས་རམ་ཞབས་ཕྱིའི་ཐད་ལ་དུས་ཚོད་ཇི་ལྟར་བཀོད་སྒྲིག་གནང་གི་ཡོད་དམ་ཞེ་ན། ང་ཚོའི་མཐོ་སློབ་འགྲོ་བཞིན་པའི་ཕྲུ་གུ་ཡིན་དུས་ཙམ་པ་ལ་ཁ་སོ་ད་དུས་ཚོད་ཆ་ནས་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་རེད། ད་ནང་བཞིན་ནད་པ་རིགས་གཅིག་སླེབས་དུས་ཙམ་པ་ལ་དུས་ཐོག་ལ་ཁྲག་དགོས་ལབ་དུས་ཙམ་པ་ལ་ཡང་ང་ཚོའི་མཐོ་སློབ་ཁག་ནས་ཕྲུ་གུ་མང་ཆེ་ཅིག་གི་ཁྲག་སྔོན་ནས་སྤྲད་ཚར་དུས་ཙམ་པ་ཟླ་བ་གསུམ་བརྒལ་ནས་མི་ཞིག་འགོར་ནས་སྤྲད་ཡ་མེད་དུས་ཡང་དེ་འདྲའི་ཐོག་ནས་ཡང་དཀའ་ངལ་མང་པོ་ཅིག་འཕྲད་ཀྱི་འདུག་ང་ཚོ་ལ། མི་སུ་ཞིག་ལ་མཚོན་ན་ཡང་སོ་སོའི་ལས་དོན་གང་ཞིག་བསྒྲུབས་ནས་འབྲས་བུ་གཞན་གྱིས་ངོས་ལེན་ནི་མེད་དུ་མི་རུང་ལ། བུ་མོ་འདི་དག་ལ་མཚོན་ན་ཡང་ནམ་རྒྱུན་སོ་སོའི་བྲེལ་འཚུབ་ཀྱི་སློབ་གཉེར་དང་ངལ་གསོའི་དུས་ཚོད་མང་བོ་ཞིག་བེད་སྤྱད་ནས་ནད་པ་ཚོར་རོགས་རམ་བྱས་པ་ལས། མི་རྣམས་ཀྱིས་ཁོང་ཚོར་བསྟོད་བསྔགས་ཀྱི་མཐེ་བོང་བསྒྲེངས་པའི་དུས་སུ། ན་ཆུང་བུ་མོ་འདི་དག་གི་གདོང་ལ་ཡང་ཉི་འོད་ཀྱིས་འཁྲུལ་ཞིང་སེམས་ལ་འོད་ཀྱིས་ཁེངས་ཡོད། ཨ་ནི་ཁ་སོ་རེད། ད་དེ་སྤྱི་ཚོགས་དྲ་ལམ་བརྒྱུད་ནས་ད་མི་མང་པོ་ཅིག་གིས་ང་ལ་འདུག་སེ་བསླབ་བྱ་རྒྱག་གི་འདུག་ད་ནང་བཞིན་གྱི་བསྟོད་བསྔགས་བཏང་གི་འདུག་དེ་འདྲ་ཡིན་དུས་ཙམ་པ་ད་ང་རང་གི་ཁ་སོ་ད་སོ་སོ་གི་ང་རང་འདྲ་བོ་ཆ་མཚོན་པ་ཡིན་ན་ཨ་ཞང་རྟ་མགྲིན་ལགས་ཡོད་རེད་བ། ད་ཁོ་རང་ཡིན་ན་ང་ཆུང་དུས་ནས་འདུག་སེ་བསླབ་བྱ་དཔེ་མང་པོ་སྐྱོན་གྱི་རེད། མི་ལ་རོགས་པ་བྱེད་དགོས་རོགས་པ་བྱེད་དགོས་ལབ་དེ། དེ་ཡིན་དུས་ཙམ་པ་ངས་ཨ་ཞང་ཁོ་རང་ཚོ་གི་སོ་སོ་གི་བསམ་རྒྱུ་དེ་འགྲིག་རེད་བསམ་གྱི་འདུག་ད་ནང་བཞིན་གྱི་ངས་ང་རང་གི་ལས་ཀ་བྱེད་ཤུགས་ད་མི་མང་མང་པོ་ཅིག་ལ་ཕན་ཐོགས་འདུག་བསམ་ཡས་ཀྱི་ཨ་ནི་ལས་ཀ་བྱེད་ཡས་ཀྱི་ད་ཡང་འཇོག་དགོས་ནས་ང་ཚོ་སུ་ཞིག་མང་ལས་ཡས་ཀྱི་དེ་འདྲ་ཡོང་གི་འདུག་ད་ནང་བཞིན་ངའི་རོགས་པ་ཚོ་ཡིན་ནའི་དེ་ག་རང་རེད། ཁོ་རང་ཚོ་གིས་དཔེ་དགའ་བོ་བྱེད་ཀྱི་འདུག་ར། མི་གིས་འདི་ལབ་དུས་ཙམ་པ་ད་ང་ཚོ་ལས་ཀ་བྱེད་ཡས་དེ་འགྲིག་འདུག་ལབ་ཡས་འདྲ་ཞིག་ཡོད་རེད་བ། བུ་མོ་བསྟན་འཛིན་དབྱངས་ཅན་ལགས་ཀྱིས་མཇུག་ཏུ་ཁོང་ཚོའི་མ་འོངས་ལས་འཆར་གྱི་ཐད་གསུང་རྒྱུར། ང་རང་ངོས་ནས་ག་རེ་ཚོར་འདུག་ལབ་ན་ཁ་ཡོད་ལག་ཡོད་ཀྱི་ས་གནས་ས་ཐོག་ལ་ག་བ་ལ་ཕན་ཐོགས་ཀྱི་འདུག་ལྟ་ནས་ལས་ཀ་བྱེད་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཚོགས་པ་ལས་རིགས་དཔེ་མང་པོ་རེད་བ། ང་ཚོས་ད་ཡིན་ནའི་དངོས་སུ་ལ་ག་བ་ས་གནས་དེ་ལ་དེ་ག་རང་ལ་ཕན་ཐོགས་པ་ཡིན་ན་ད་དེ་ཁ་སོ་ལ་ང་ཚོའི་གི་དམིགས་ཡུལ་དེ་རེད་བསམ་གྱི་འདུག་དེ་ཡི་དེ་ད་ལོ་རུ་ཆ་མཚོན་པ་ཡིན་ན་ང་ཚོ་2018ལོ་ལ་དམིགས་བསལ་གྱི་ཨ་ནི་ཡང་ཚོགས་མི་གསར་བ་དེ་འདྲས་ཡང་ང་ཚོའི་མེང་ལོར་ཡོད་རེད་བ། དེ་འདྲས་ལ་ཡང་མི་ལྔ་ཅིག་དང་བླངས་ཀྱི་སློབ་ཕྲུག་མཐོ་སློབ་འགྲོ་བའི་སློབ་ཕྲུག་ཤ་སྟག་ཡིན། དེ་འདྲའི་ཅིག་ཡོད། ད་མ་འོངས་པ་ལ་ནི་ཡང་ང་ཚོའི་དམིགས་བསལ་ལ་ནི་ཡོད་མ་རེད། ད་སོ་སོ་ག་བ་ལ་རོགས་པ་བྱེད་ཐུབ་ན་དེ་ག་རང་རེད་ཞུ། ང་ཚོ་འཚོ་གནས་ཀྱི་གོ་ལ་ཟླུམ་པོ་འདི་ནི་གཅིག་ལ་གཅིག་བརྟེན་དང་གཞན་ཕན་རོགས་རམ། བྱམས་དང་སྙིང་རྗེས་ཁེངས་པའི་འཇིག་རྟེན་ཞིག་ཡིན་འོས་ལ། དབྱངས་ཅན་གྱི་ནད་པ་ལྟ་སྐྱོང་རུ་ཁག་ཇི་བཞིན། མཛེས་སྡུག་གི་ལང་ཚོ་སྤྱི་སེམས་ཀྱི་ལས་དོན་ཁྲོད་ཕུལ་བའི་བུ་མོ་འདི་དག་ལྟ་བུ་ང་ཚོའི་སྤྱི་ཚོགས་ཁྲོད་མང་ནས་མང་དུ་འགྲོ་བ་དང་། ཁོང་ཚོའི་བྱམས་བརྩེས་ཕྱུག་པའི་ལམ་ཁ་སྔར་ལས་ཡངས་པའི་སྨོན་འདུན་དང་བཅས། དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྒྱུ། ལེ་ཚན་འདིའི་བརྙན་པར་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན། ངོ་གདོང་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། བདེ་པོར་བཞུགས།